ང་ཚོ་ད་རིང་ག་པར་འགྲོ་ཡ་རེད། ལགས། ཟངས་མདོག་དཔལ་རི། ཨ་ལེ། ཟངས་མདོག་དཔལ་རི་འགྲོ་ཡ་རེད་ད་རིང་། ཨ་ནི་དེ་རྗེས་མ་ལ་ནི་བེད་ཁོ་ར་བི་ཟི་རེད་ཤག་ཞེ་གི་ངང་ནས་ང་ཙམ་ཅིག Hey, good morning. Namaste. Good morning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  जी भैया। ཨ་ནི་good morning ཨ་ཅག་ཚང་མ་ལ་ང་བདེ་ལེགས། མཚོ་པདྨ་ནས། བདེ་ལེགས། མཚོ་པདྨ། ཚང་མ་ཚབ་བརྒྱུད་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཞོགས་ཇ་ཟ་རེ་བསྡད་འདོད། རེད་རེད། ཞོགས་ཇ་ཅིག་ཟ། ཨ་ནི། བཀྲ་ཤིས་བདེ་ལེགས། ཞོགས་ཇ་ཅིག་ཟ། ད་ད་རིང་ག་རེ་ཟ་གི་རེད། སར་པ་རའི་སི་བྱ་ཞིག་ར། ད་ལྟ་ལ་ཡ་མ། སྙིང་རྗེ་འདུག་ཨ། Architecture. I love the architecture in མཚོ་པདྨ། བོད་པའི་གི་ཨར་ཀི་ཊེག་ཅར་རེད་འདུག་ཨ། ཡ་ཡ། ཞྭ་མོ་ཉོ་ས་འདི་ཡིན། ད་བྷྲེག་ཕ་སི་ཟ་ག་འགྲོ་གི་ཡོད། བྷྲེག་ཕ་སི། ཨོ། ཆུ་ལོག་ཡ་ཡོད་ན་འགྲོ། Good morning. སྔ་དྲོ་བདེ་ལེགས། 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 ག་རེ་ཁྱེད་སྒོ་ང་ཡི་བ་ལེ། སྒོ་ང་རེད། བ་ལེ། ཨ་ལེ། བ་ལེ་ཏིང་ང་ར། ཧོ། དང་པོ་དྲུག་ལྔ་ར་སམ། མང་དྲགས་ས་དྲུག་ལྔ་ལྔ་ར། ད་འདི་ཅི་ང་ཚོ་ག་རེད། ད་ད་ལྟ་ཞོགས་ཇ། ཞོགས་ཇ་ག་རེ་ལྟོས་ཕྱི་པོ་ཆགས་ན། ཞོགས་ཇ་དེ་ཕྱི་པོ་ཆགས་མཚམས་མཚམས་ད་ཡིན་གྱི་རེད་བ། ད་ག་རེ་ཆགས་པ་ཡིན་ཆགས་ག་རེ་ད་རེས་ང་ཚོ། ད་ད་རེས་ཆགས་པ་ཡིན་དེ་དེ་རེད་ཤག་ང་ཚོ་དེ། ཕ་གི་ལ་ད་ཡོ་ག་རྩེ། ཨ་ནི་སྒོམ་རྒྱབ། ཨ་ནི་ལག་ཐོག་ཁ་པར་ལ་མིག་དང་བ་དེ་དེ་ལྟ་དེ་དུས་ཚོད་ཚང་མ་འགྲོ་འགྲོ་གི་འདུག་དུས་ཚོད་ག་འདྲ་འགྲོ་གི་ཡོད་མེད་ཧ་གོ་མི་འདུག་ལའོ། ཚ་མདོ་ལ་ཡི་ག་རེ་གསུངས། ལག་ཐོག་ཁ་པར་ལ་མཚན་གཞན་པ་ཞིག་འདུག་ལག་འཁྱེར། མཉམ་འཁྱེར་ཁ་པར། མཉམ་འཁྱེར་ཁ་པར་གསུངས་སོང་། མཉམ་འཁྱེར་ཁ་པར། མཉམ་འཁྱེར་ཁ་པར། མཉམ་དུ་འཁྱེར་ཡ། ཡ་ཡ། ད་དེ་ད་ཨ་ལུ་ད་ག་རེ་བསམ་སྟངས་ལ་ཟ་ཉེ་ཐུབ་ཐུབ་དང་། སི་པན་ཡ་ཡག་པོ་དང་། སི་པན་ཞིམ་པོ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས། ད་སྤྲོ་བོར་ད་ད་དེ་གུ་རུ་དྭ་ར་ར། དེ་གང་དེ་གུ་རུ་དྭ་ར། ད་ཕེབས་སྐོར་དང་། ཨ་ནི་མེ་གི་ཝལ་སི་དང་། ཨོ། ཨོ་ས་ཡ་ཐོ། གང་སི་དང་། ད་ང་ཚོ་ཡ་མཇལ་ཁ་འགྲོ་གི་ཡོད། མཚན་ལ་ག་རེ་རེད། ཟངས་མདོག་དཔལ་རི། ཟངས་མདོག་དཔལ་རི་མཇལ་ཁ་སོང་ལ་ད། ད་རེས་ཁ་སང་འགྲོ་ཡ་རག་མ་སོང་། ཁ་སང་རི་སྐོར་ལ་འགྲོ་ར། རི་སྐོར་ཚན་པ་ལ་དེ་གའི་ད་25བྱས། ཨ་ནི་དེ་ཆོས་ད་དེ་གའི་ཡག་པོ་བྱུང་སོང་ཁ་སང་། ད་ད་རེས་26ལ་ཟངས་མདོག་དཔལ་རི་དེ་དགོན་པ་མཇལ་ཁ་བྱས། ད་རེས་ཁྱེད་ཉིན་གུང་འགྲོ་དགོས་བསམ་སོང་། ཉིན་གུང་ཚ་བ་ཚ་ད་ནི་དེ་བཞག་ནི་དེ་ཟངས་མདོག་དཔལ་རི་གི་དགའ་ལྡན་རྩེ། Meditation area ལ་འཁྲིད་འདུག་ཨ། བྱས། ཨ་ནི་ཡ་གི་བུ་ཧྥ་དེ་ཡ་གི་རི་སྐོར་དང་ཚང་མ་བྱེད་ཀྱི་འདུག་དེ་ནས། ལོ་གཅིག་རྗེས་ལ་ཡོང་གི་ཡ་ཡིན་ད། སྔོན་མ་ལོ་ཡོང་བ་སྤྱི་ཟླ་2་པའི་ནང་། ལོ་གཅིག་ད་གསུམ། འདི་ནང་ལོགས་ལ་ཚོང་ཁང་རེད་ལ། ཚོང་ཁང་རྗེས་ལ་བལྟ་དགོས་པ། དེ་ལ་ཅི་ཞིག་རེད། So, welcome to Sandhapari, the beautiful temple, wonderful. མ་ཎི་གླིང་། ཕལ་ཆེར་མཇལ་ཁ་མང་པོ་ཞིག་ཡོད་ཀྱི་རེད། ཡག་པོ་ཞིག་ཡོད་དོ། ཟངས་མདོག་པ་རེད། དེ་གཟིགས་དང་། ཟངས་མདོག་པ་རེད་རེད། དེ་སངས་རྒྱས་1000་གི་སྐུ་འདུག་དེ་ནང་ལ་གཟིགས་དང་། སངས་རྒྱས་1000་གི་སྐུ། དེ་ཆེ། བཀྲ་ཤིས་བདེ་ལེགས། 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 ནུ་མོ་བཀྲ་ཤིས་བདེ་ལེགས་ནོ། བཀྲ་ཤིས་བདེ་ལེགས་བེ་བི། སོ་དེ་སངས་རྒྱས་ཤཱཀྱ་ཐུབ་པ། དེ་ཆེ། རྒྱབ་ལ་སྤུ་གུ་ཞིག་དང་རང་འགྲོ་དྲན། So, it's worth. I'm so happy to be here today. དཔེ་སྐྱིད་པོ་འདུག་འོན་ཏེ་གཟིགས་དང་། འདི་ནང་ལོགས་ལ་མཆོད་མེ་ཕུལ་ཡ་རེད་ཤག་མཆོད་མེ་ཞལ་འདེབས། མཆོད་མེ་ཞལ་འདེབས་རྒྱབ་ས་བྱས། ཨ་ནི་དེ་ནས་ཕར་གཟིགས་དང་། ཁོར་ཡུག་ཡག་པོ་འདུག་མཆོད་མེ་ཞལ་འདེབས་རྒྱབ་ས་ཕར་ཕྱོགས་ལ་གཅིག་འདུག་ཨ་ནི་དེའི་ནང་ལོགས་ལ་མཇལ་ཁ་ཞུས་པ་ཕེབས་ན། དཔེ་ཡག་པོ་བྱུང་ས་རེད། ལགས་སོ། ཟངས་མདོག་དཔལ་རི་ནས་ནི། We send you all the blessings from Zangdok Palri. བོད་རྒྱལ་ལོ། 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 ང་ཚོའི་རྐུབ་ལ་ཡོང་གི་འདུག་ཨ་ལེ། དེ་ཚེ་དང་། འགྲེལ་བཤད་རྒྱག་དེ། འགྲེལ་བཤད་རྒྱག་རོགས་ཞུ་ད་ལགས། རྒན་ལགས་ལགས་ར། སྒོ་རྒྱབ་ས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རེ། སྭཱ་ཧཱ། ཅེས་ག་ཞུ་ར་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་སྐུ་མཁྱེན་འདི་འགྲེལ་བཤད་སྐྱོན་རོགས་གནང་དང་། ཕྱག་བཞི་པ། ལགས། ལོངས་སྐུའི་རྣམ་པ་ཞེས་པའི། ལགས། སྤྲུལ་སྐུ་དང་ལོངས་སྐུ་ཟེར་གཉིས་ཡོད་རེད་བ། ལགས། ལོངས་སྐུའི་རྣམ་པ་ཞེས་པའི། ལགས། འདི་བྲིས་ལ་སོགས་པའི་ན། འདིར་བཞག་ཉེ་བའི་སྲས་ཆེན་བརྒྱད། ལགས། དེ་འདྲ་བྱང་སེམས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ཟེར་གྱི་ཡོད་རེད་བ། ལགས། ང་དུས་ཚོད་ཀྱི་ཐིག་ལེ་ཞིག་བཞག་ལགས། ཟངས་མདོག་དཔལ་རི། དེ་འདྲ་ཨོ་རྒྱན་རིན་པོ་ཆེ་ཡོད། ལགས། ཁོང་གི་ལྷ་ཡུལ་ལ་ཞིང་ཁམས་བཞུགས་ས་གི་ནང་ད་ཞེ་ས་མ་བྱས་ན་ང་ཚོ་ནང་ཨ་ལས་ནང་ཨ་ལས་ཕོ་བྲང་ཡོད་རེད་བ། ལགས། ལགས། འོ་དེ་ལྷ་ཡུལ་ཡོད་རེད། ལགས། ད་དེ་དང་གཅིག་པ་གཅིག་རྐྱང་གཅིག་ཨ་ནི་བླ་མ་ཚོ་གི་དེ་འདྲ་དག་སྣང་བྱུང་ནས། ལགས། ཨ་ནི་དག་སྣང་ཟེར་དུས་ཙམ་པ་ད་དངོས་སུ་བྱས་ནས། ཨ་ལས་ལགས། ཨ་ནི་འཛམ་བུ་གླིང་ནས་མར་བཞེངས་བཞེངས་རྒྱུ་གི་གཅིག་པ་གཅིག་རྐྱང་། ད་དེ་དང་གཅིག་པ་གཅིག་རྐྱང་གཅིག་ལྷ་ཡུལ་ཡོད་རེད། ཨ་ལས་ལགས། ག་བ་ལ། དེ་དང་གཅིག་པ་གཅིག་རྐྱང་གཅིག་དེ་ལ་མར་བཞེངས་བཞེངས་རྒྱུ་རེད། ཕ་ཡུལ་ལ་ཡོད་རེད། ཕ་ཡུལ་ཕ་ཡུལ། ཕ་ཡུལ་ལ་ཨ་ལས་ལགས་ལགས་ལགས། ཨོ་རྒྱན་རིན་པོ་ཆེ་བཞུགས་ས། ཨ་ལས་ལགས་ལགས་ལགས། ཐུགས་རྗེ་གནང་། ཨ་ལས། འོ་དེ་དེ་མར་བཞེངས། བཀའ་དྲིན་ཆེ་རྒན། ལགས་སོ་རྒན་ལགས་ཐུགས་རྗེ་གནང་། Thank you. རྒན་ལགས་ག་ནས་རྒན་ལགས་དམ་སེ། ང་ཚོ་ལྷོ་ཕྱོགས་ནས། ལྷོ་ཕྱོགས་ག་ནས་རྒན་ལགས། ལྷོ་ཕྱོགས་འབྲས་སྤུངས་ཕྱོགས། ཨ་ལས། མུན་ཀོཊ་ནས། མུན་ཀོཊ་རྒན་ལགས། ཨ་མ། རྒན་ལགས་རྣམ་པ་ཚོ་མུན་ཀོཊ་ནས་རེད་ཤག་རྡ་རམ་ས་ལ་ཕེབས་སོང་། རྒྱལ་ཡོངས་འགྲོ་ངེས་རེད། ཨ་ལས་ལགས་ལགས་ལགས། ད་དེ་འདི་སོང་ཅིག་ཞུ་བ་རེད། ཨ་ལས་ལགས་སོ། ཨ་ལས་ག་བ་ལ་བི་གེ། ཏི་ལི་པུ། ཏི་ལི་པུ་ལ་རེད། ཨ་ལས་ལགས་ལགས་ལགས། ག་ཚོད་ལ་རེད། ལགས། ཏ་རིག་3ནས་ཏ་རིག་ཏ་རིག་25རེད། ཨ་ལས། མི་22ལ། ལགས་སོ། ཟངས་མདོག་དཔལ་རི་ཟེར་ནས་ཆེ་ཙི་བྱས། བ་ལུ་གུ་བི་ར། བེ་ལ་ཀུ་བི་ནས། བེ་ལ་ཀུ་བི་ལ་པེ་ནོར་པེ་ནོར་རིན་པོ་ཆེ་དགོན་པ་ཡོད་པ། ལགས། འོ་དེ་ལ་ཡང་ཟངས་མདོག་དཔལ་རི་ད་ག་ནང་བཞིན་གཅིག་པ་གཅིག་ཡོད་རེད། བོད་ལ་དང་པོ་དང་པོ་དེ་བོད་ལ་ཁམས་ཕྱོགས་ལ་ཡོད་རེད། ལགས། ཁམས་ཕྱོགས་ལ། བོད་ལ། ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་། དེར་སྨོན་ལམ་བརྒྱབ་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ཨོ་རྒྱན་གྱི་ཡུལ་དུ་སྐྱེ་ཡ་རེད་སོ་སོ་ང་ཚོ། ལགས། འོ་དེ་འདྲ་གི་རྟེན་འབྲེལ་དང་འདི་ཡོད་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ལགས་སོ། རྒན་ལགས་མུན་ཀོཊ་ནས་རེད་ཤག་ལྷོ་ཕྱོགས་ནས། ཨ་ནི། རྒན་ལགས་གསུམ། ལྷོ་ཕྱོགས་ནས། ལྷོ་ཕྱོགས་ནས། ད་ལྟ་དགེ་སློང་སྒྲུབ་གཉེར་ཁ་སང་རྡ་རམ་ས་ལ་ཕེབས་ར། གོང་ས་མཆོག་མཇལ་བ། རེད་རེད། དགེ་སློང་སྒྲུབ་གཉེར་ཕ་གིའི་རྒྱབ་ལོགས་ཞུ་ཞུ་ཞུ། རྒན་ལགས་གཅིག་ཏིས་གཅིག་ཚེ་པོ་ཡོད་ས་རེད། ང་ནི་ཨུ་ཚུགས་རྒྱག་ཡིན། ལགས་སོ། ངོ་ཚ་ཤེས། ཐུགས་རྗེ་ཆེ། ལགས་སོ་ལགས་སོ། Thank you. རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། རྒན་ལགས་ག་རེ་གནང་གི། ལགས། ཨ་ལགས། ག་རེ་གནང་གི། འདི་གཏོར་མ་བཟོ་གི། གཏོར་མ། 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 གཏོར་མ་འདྲ་བཟོ་གི་རེད། རེད། ཚོན་ཁྲ་ཆུ་ཚང་མ་བྱེད་དགོས་རེད། ཨ་ལས་ངས་བསམ་པ་གཏོར་མ་ཟ་ཡ་དེ་ཤིང་གི་མ་རེད་བསམ་ས། ལགས། རྒན་ལགས་ངའི་ཨ་ཅག་གིས་རྒན་ལགས་ཀྱི་ཞྭ་མོ་དེ་ཡིན་མདོག་ཁ་ཞུ་དུ་སོང་། ག་ནས་རག་ཨོ། ལགས་རྒན་ལགས། བལ་ཡུལ་ནས་ཉོས་ཡིན་ལ། ཨ་ལས། བལ་ཡུལ་འགྲོ་ར་ཅག་བལ་ཡུལ་འགྲོ་ཡིན། ཝའོ་དངོས་གནས་སུ། རྒན་ལགས་ཐུག་ན་ཏག་ཏག་བྱས་ཤིང་བལ་ཡུལ་ནས་ཉོས་ར། དེ་ཨར་ཊིས་ཊིག་ཊེ་ལེན་ཊི་རེད་ད། སྤོབས་པ་བྱེད་དགོས། ཨིན་ཇི་དེ་ལྟ་ད། གཏོར་མ་སོང་། གཏོར་མ་དང་དེ་རེད། ངེད་ཀྱི་ད་ལྟ་བར་དུ་གཏོར་མ་ལབ་ན་ཟ་ཡ་དེ་ཡིན་པ་གཏོར་མ་ཟ་ཡ་བྱེད་ཨ་འོན་ཏེ་རེད་བསམ་ས། ཨིན་འདྲ་ཡོད་ཧ་གོ་གོ་མ་སི། གཏོར་མ་ལ་རྣམ་པ་རིམ་པ་གསུམ་བཞི་ཞིག་ཡོད་རེད་བ། ལགས་ལགས་གསུངས་དང་། ཚགས་ཟ་ཡ་དང་ཚོགས་རེད་བ། ཨ་ལས་ཚོགས་རང་འོང་། གཏོར་མ་གཏོར་མ་ལ་ཡིན་དཀྱིལ་འཁོར་རེད་དཀྱིལ་འཁོར། དཀྱིལ་འཁོར། དཀྱིལ་འཁོར་ལ་ད་ད་ཨ་ནི་ད་ང་ཚོ་སྐུ་ནང་བཞིན་རེད་འདི་ཚོ་ཡོད་ལ། ལའོ་ལའོ། སྐུ་རེད། འདི་ཚོ་ཚང་མ་གདན་རེད་ཚང་སྐུ་འདྲ་དང་མཆོད་རྟེན་ནང་བཞིན་ཅིག་རེད། ལའོ། འདྲ་མི་ནང་ངོ་། ལའོ། ད་འདི་གདན་ཆགས་བསྡད་རེད། འདི་པད་མ་ཆགས་བསྡད་རེད། འདི་སྐུ་འདྲ་ཆགས་བསྡད་རེད། ལགས། ད་འདི་ཡིན་ལ་ལྷ་བྱ་གཏོར་གཅིག་ལ་ཡིན་ལ། ལའོ། གཏོར་གཅིག་འདི། ལྷ་ག་རེ་གཏོར་དང་གུ་རུ་རིན་པོ་ཆེ་དང་ད་སྤྱན་རས་གཟིགས་དང་ད། ལའོ། འདི་གཏོར་མ་ཆགས་བསྡད་རེད། གཏོར་མ་ལ་ཡང་ད་མཆོད་པའི་རིགས་གཏོར་མ་ཅིག་དང་དཀྱིལ་འཁོར་གྱི་རིགས་ཀྱི་གཏོར་མ་ཅིག་དང་། དེ་ནས་ཡི་དམ་གྱི་ལྷ་ཡི་དཀྱིལ་འཁོར་དག་ལ་རྒྱ་ཡི་གང་གི་སྐྱེ་བའི་རིམ་པ་གསུམ་བྱེད་ཚུལ་ཡོད་རེད། ལགས། དེ་ཚོ་ནི་ཞལ་ཟས་རེད། དེ་ཚོ་ནི་ད་འབུལ་གཏོར་ཟེར་ནས་ད་ལ་བར་སོ་སྲུང་མ་དེ་ཚོ་བུ་ཡ་རོ་ལ། ལགས། ད་དེ་ཚོ་ཡི་དམ་རེད། ཡི་དམ་ཡི་དམ། ཨ་ལས། སྐུ་གཅིག་པ་གཅིག་རྐྱང་རེད། ལགས་ལགས། ད་དེ་ཚོ་རྟེན་གཏོར་ལབ་ཡ་རེད། འབུལ་གཏོར་ལབ་ཡ་རེད། རྟེན་གཏོར་ལ་དུས་རྒྱུན་དུ་སོ་སོ་མཚམས་ཉམས་ལེན་བྱས་ནས་འདི་དེ་རྟེན་གཏོར་ལབ་ཡ་རེད། ད་འདི་དཀྱིལ་འཁོར། དཀྱིལ་འཁོར་ཟེར་ན་ད་དཔེར་ན་ཞིང་ཁམས་ནང་བཞིན་ཅིག་རེད་ལ། ལགས། ད་འདི་ན་སྔས་མ་འདྲ་བོ་ནི་བླ་མ་དེ་ཚོ་གིས་ཁོ་གུ་རུ་རིན་པོ་ཆེ་འདྲ་བོ་གྲུབ་ན་ཁོ་རང་ཐད་ཀར་གུ་རུ་རིན་པོ་ཆེ་མཇལ་ཐུབ་ཡོད་ལ། དཔེར་ན་སྐལ་བ་བཟང་པོ་ཡོད་ལ། ད་ད་ལྟ་དུས་ཚོད་དེ་ཡང་དེ་ནས་མི་ཡང་དེ་ནས་རྒྱུག་ཐོན་སོང་ན་ད་དེ་གིས་དེ་ནས་གུ་རུ་རིན་པོ་ཆེ་ཁོང་རྣམ་པ་གིས་དེ་ནས་གཏེར་མ་ཟེར་དེ་ནས་བཏོན་བཞག་ད་འདི་ལ་དཀྱིལ་འཁོར་གྱི་ཡི་དམ་གྱི་ལྷ་དེ་དེ་ནས་དཀྱིལ་འཁོར་བཅའ་དགོས། ད་མཎྜལ་འདྲ་བོ་བཞེངས། ལགས། གཞི་ནས་དེ་ཡི་དམ་གྱི་ལྷ་དེ་མཇལ་ཡག་གི་ཡོད། ལགས། ཐབས་ལམ་ཅིག་རེད། ད་འདི་ལགས། བཞེངས་ཚར་ནས་རྒན་ལགས་ད་ག་རང་བཞག་གི་རེད། ད་འདི་བརྟན་པོ་བཞག་ཡ་རེད། གཏན་འཇགས་བཞག་ཡ། ད་འདི་པར་མ་ནེན་ཊི་རང་ལས། མཚམས་ལ་བསྡད་ཡ་ཆེད་དུ་རེད། ལགས། ད་འདི་ངེས་པར་དུ་མཚམས་གཅིག་བསྡད་པར་བྱེད་པ་ལ་ངེས་པར་དུ་འདི་དགོས་རེད་ལ། ད་དང་པོ་ལས་དང་པོ་བ་དེ་བེ་སིག་ལ་ངེས་པར་དུ་གཏོར་མ་མེད་དུ་མི་རུང་བ་རེད། ཨ་ལས། ད་སོ་སོ་གི་ཡ་ཉམས་ལེན་ཡ་ག་ལ་ང་ཚོ་ཡག་པོ་ཆགས་ཆགས་དེ་གཏོར་མ། གཏོར་མ་ཨ་ལས། ལགས་སོ། ད་འདི་འདི་མཚམས་ལ་ལས་དང་པོ་ལ་ངེས་པར་མེད་དུ་མི་རུང་བ་ཞིག་རེད་ལ། ལགས་སོ། ལྷག་པར་དུ་བསྟན་དར་ཡང་ན་ལ་སོ་ང་ཚོ་ད་སྔགས་ཀྱི་ཉམས་ལེན་ཡོད་ཡོད་མེད་དུ་མི་རུང་བ་ཞིག་ཆགས་བསྡད་རེད། ད་ཡ་ཡ་ལས་མཚམས་ད་གོ་ཡ་ཡོད། ཨ་ལས། ལགས་སོ། ལགས་སོ། ཐུགས་རྗེ་གནང་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ད་དེ་ངེད་ལ་ཉེ། ལ། རྡ་རམ་ས་ལ་ནང་། ཅི་ད་ང་ཚོ་དགོན་པ་བིར་ན་ཡོད། ཨ་ལས་བིར་ཞེས་ཀྱང་། བིར་རི་ཀོན་སྤྲུལ་སྐུ་དགོན་པ་ར། ལ་རེད་ལ་རེད་ལ། དེ་སྤྲུལ་རིན་པོ་ཆེ་ང་ཚོ་ཕར་ཚུར་བཤད་གྲྭ་དུ་ཚང་མ་ཕར་ཚུར་ཡོད་རེད། ཡིན་ན་ཡིན་ན་ལ། ད་མཚམས་དེ་ཡིན་གཅིག་པོ་ཡོད། ལགས། མཚམས་བཞུགས་མཁན་གཅིག་པོ་ཞིག་རེད། ཨ་ལས་ལགས། མཚམས་དེ་ཡིན། ཞལ་ལག་ལགས་སོ། ཨ་ལས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དངོས་གནས་སམ་གྲྭ་ཚང་གི་རྩམ་ཐོ་ཞིམ་པོ་ཡོད་རེད། ད་དཀོན་མཆོག་གསུམ། འཐུང་གི། ང་ར། འདི་མ་རེད། འདི་རྒན་ལགས། འདི་རྒན་ལགས་རྣམ་པ་ལ། རྒན་ལགས་མེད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 ། ཨ་ལས་མཆོད་རྫས་རེད། ཨ་མ་ད་ད་རེས་ད་ང་ཚོ་བསོད་བདེ་ཆེན་པོ་འགྲོ་བྱུང་ཞིག་དགོན་པ་གི་རྩམ་ཐོ་ལ་ན་ད་དེ་ལ་འདི་ཡོད་རེད་ད། དང་པོ་རྒན་ལགས་མཆོད། མ་རེད་མ་རེད། ཨ་ནི་ལ་ཧུད་ཤི་ན་དང་མ་ཡིན་ཁོ་ར་ཚེ། ཨོ་དང་མ་རེད། མ་རེད་མ་རེད། ཨ་ནི་ཤི་དང་མ་རེད། ཡོད་རེད། ཨ་ལ་ཡོད་རེད། ལགས་སོ། མ་རེད་ལས་ཁྱེད་ཀྱིས་ཐུགས་ཁུར་གནང་བ། མ་རེད་མ་རེད། མེད་ན་ཡག་པོ་མ་རེད། ལགས་སོ་ཐུགས་རྗེ་གནང་ལགས། ང་དགོན་པ་གི་ཞལ་ལག་ལ་བཅུད་འདི་ཡོད་རེད། བྱིན་རླབས་ཡོད་ར། ཨོ་བྱིན་རླབས་ཡོད་རེད། དཀོན་མཆོག་ལ་ཡིན་ཅུང་། སྲིང་མོ་རེད། སྲིང་མོ་ཟེར་ན། སྲིང་མོ་ལ་འདི་ར། སྤུན་ཀྱག་གི། དེ་ནི་ཕ་མ་གཅིག་རེད། སིས་ཊར་རོ། རྒན་ལགས་ཕ་མ། རྒན་ལགས་ཕ་མ་གཅིག་རེད། ཕ་མ་གཅིག་རེད། རྒན་ལགས་རྣམ་པ་གསུམ་དང་ཁོ་རང་ཕ་མ་གཅིག་རེད། ཝའོ། ཝའོ། ཨོ་ཁེ། སོ་ཞལ་ལག་ཉོ་གནང་དགོས། ད་ངས་མཚམས་མ་བཞག་ན་ཡང་རྒན་ལགས་ཞལ་ལག་མཆོད་ས་མ་རེད། ང་ཡི་ལ་ས་ན། གཏོར་མ་ཡིན་རེད་ལ། ད་གཏོར་མ་དེ་ཤེས་པ་ད་གཏོར་མ་ལ་དཔེ་ཤེས་པ་ཆེན་པོ་རེད་ལ། དཔེར་ན་གཏོར་མ་རིན་པོ་ཆེའི་རིགས་ཀྱི་ད་གཏོར་མ་གི་ད་རྒྱུ་ཤེས་ཀྱི་རེད། གཏོར་མ་གི་ངོ་བོ་ཤེས་ཀྱི་རེད། གཏོར་མ་གི་ཁྱད་ཆོས་མང་པོ་ཤེས་ཡོད། གཏོར་མ་ནམ་རྒྱུན་ང་ཚོ་ཡོངས་གྲགས་ད་ཁྱེད་རྣམ་པ་འདུག་རྩམ་པ་རང་གིས་བཟོ་དེ་གཏོར་མ་ལ། སྤྱིར་བཏང་ད་གཏོར་མ་ཟེར་ནས་ང་ཚོ་ནམ་རྒྱུན་ཆུ་གཏོར་བཏང་ཡ་འགྲོ་ཅིག་ད་པགས་རིལ་རིལ་བཟོ་ནས་ཆུ་གཏོར་བཏང་ཡ་འགྲོ་ད། ད་དེ་ཚོ་བཏང་བ་ནི་དཀྱིལ་འཁོར་བཞེངས་ཀྱི་ཡོད་རེད། ང་ད་ཅི་ཞུ་བ་ན་ཅི་རེད། ད་འདི་ལ་ད་རབ་འབྲིང་ཐ་གསུམ་ཟེར། ད་རབ་རིན་པོ་ཆེའི་རིགས་བཟོ་ཡ་རེད། རིན་པོ་ཆེ་ནང་ལ་གསེར་དངུལ་ཟངས་ཡོད་རེད་བ་ལ། རབ་ཡིན་ན་གསེར་གྱི་བཟོ་ཡ་རེད། འདི་རྗེས་ལ་འབྲིང་ཟངས་ཀྱི་བཟོ་ཡ་རེད། ད་དངུལ་གྱི་བཟོ་ཡ་རེད། འདི་ལ་ཟངས་ད་རིན་པོ་ཆེ་ག་བཟོ། ད་དེ་ཚོ་བཟོ་དུས་ས་ལ་དེ་ཚོ་གི་དཔེར་ན་ང་ཚོ་ད་སྐུ་འདྲ་བཞེངས་ལུགས་གཅིག་པ་གཅིག་ཡང་སྐུ་འདྲ་ཁ་ཤས་ཀྱིས་གསེར་གྱི་བཟོ། ཁ་ཤས་དངུལ་གྱི་བཟོ། ཁ་ཤས་ཟངས་ཀྱི་བཟོ། ཁ་ཤས་ས་གི་བཟོ་རེད་བ་ལ། ད་ད་ལྟ་འདི་ད་ང་ཚོ་དཔེར་ན་གཏོར་མ་ཁོ་རང་རྫས་འདྲ་བོ་ལ་དཔེར་ན་ང་ཚོ་འབྲུ་ཕུན་སུམ་ཚོགས་པ་འབྲུ་སྣ་ལྔ་ལས་ན་དང་སྨན་སྣ་ལྔ་ལ་དྲི་ལྔ་ལ་སོགས་ལ། དེ་ནི་དཀར་ས་དཀར་གསུམ་མངར་གསུམ་ལ་ཚང་མ་རྫས་དེ་ནི་བླུགས་དགོས་རེད། དེ་ནི་གཞི་ནས་དེ་ད་ལྟ་དེ་གཏོར་མ་གི་དེ་ནི་དེ་རྫས་དེ་གྲུབ་འདུག་དགོས་རེད། ད་དེ་འདི་ས་ལ་དེ་ནང་ད་ཅི་ཞུ་བ་ན་རྟེན་གཏོར་ལ་ས་ནམ་རྒྱུན་ནང་ང་ཚོ་འབུལ་གཏོར་ཉི་མ་ཁ་ཤས་ཅིག་བྱ་ཡ་ཅིག་འབུལ་ཟེར་གོ་མ་རོགས། དང་དང་སི་ར་ནང་ཞོ་ལ་ད། མཉམ་དུ་ཆོད། དགོན་པ་གི་སྐོར་ང་ཚོ་སླེབས་ས། མ་ང་བྱིན་རླབས་ལ་ང་བྱིན་རླབས། རང་ཡང་ང་བྱིན་རླབས་བྱིན་ལེ་ང་ད། ཐུགས་རྗེ་གནང་། སོ་ན་ད། འདི་སྐྱབས་རྗེ་པཎ་རིན་པོ་ཆེ་སྐུ་གདུང་མཆོད་རྟེན་རེད་ལ། སྐུ་གདུང་མཆོད་རྟེན་ལ། འདི་ན་སྐྱབས་རྗེ་རིན་པོ་ཆེ་གི་རིང་བསྲེལ་མང་པོ་ཅིག་ཕུལ་ཡོད་རེད་འདི་ན་རོ། ལགས། ལགས་སོ་ལ་འདི་ནི་ཅི་རེད། ཨོ་ཐུགས་རྗེ་གནང་། Thank you. ལགས་སོ། སྐུ་གདུང་མཆོད་རྟེན་ཕལ་ཆེར་25་ལྷག་བཞེངས་ས་རེད། པ་ཅག་ཕྱོགས་མཐའ་ཁག་ལ་ཡོད་ལ། ཨ་ལས། བལ་ཡུལ་དུ་ལ་ཡང་ཁོང་སྐུ་ངོ་ད་25་ཞིག་ཚེ་ཡོད་ཀྱི་མ་རེད་ལ། ཨ་མ། ད་དཔེར་ན་སྐྱབས་རྗེ་རིན་པོ་ཆེ་གི་ད་སློབ་མ་ཁག་ག་བ་ག་ས་ལ་ད། སྐུ་གདུང་མཆོད་རྟེན་བཞེངས་རེད། དཔེར་ན་མེ་སི་ཁོ་རང་ལ་ཨ་ནི་དགོན་པ་ཅིག་ལ། དེ་ནི་གྲྭ་བ་དགོན་པ་ལ་འདི་ནི་བཞེངས་རེད། བལ་ཡུལ་ད་ན་རྡོ་རྗེ་གདན་ད་ག་བ་ག་ས་ལ་སྐུ་གདུང་མཆོད་རྡོ་རྗེ་གདན་ད་མཆོད་རྟེན་ལྔ་དྲུག་ཟེར་བཞེངས་རེད། འདི་ང་ཚོ་གི་དགོན་པ་ཡི་ང་ཚོ་དང་སྐྱབས་རྗེ་རིན་པོ་ཆེ་ཁོང་དུ་དགོན་པ་ཁོང་དུ་རོ་ལ། སྐྱབས་རྗེ་རིན་པོ་ཆེ་སྐུ་གདུང་མཆོད་རྟེན་འདི་རྗེས་དྲན་བྱེད་དེ་ནི་ག་བ་ག་ས་ལ་ད་ན་དེ་བལ་ཡུལ་ད་འབྲུག་འབྲས་ལྗོངས་དེ་བ་ལ་མང་ཆེ་དེ་ནི་བཞེངས་རེད་ལ། ང་ཨ་ཀོ་ཡ་གཅིག་པུ་27་ཟེར་དེ་ནི་འདུག་ཨ་ལེ། ད་ཚེ་ཡི་ཀྱང་ད་ 27 of them. མ་རོ། བལ་ཡུལ་ལུང་ཁུག་དེ་ལ་ཅུང་། ལགས་སོ། ཐུགས་རྗེ་ཆེ། རྒན་ལགས is very busy. ལགས་རྒན་ལགས། ཨ་ནི་དེ་ནས་ཡར་ཕེབས་དུས་ལྷམ་གོག་དེ་ཕུད་གནང་གསུང་གི་འདུག Please remove your shoes here. Thank you. ད་ད་རིང་གི་ཉིན་མོ་དེ་ད་ང་དཔེ་སྐྱིད་པོ་བྱུང་སོང་། ད་ལྟ་དམིགས་བསལ་གྱི་དགོང་དག་དེ་ལ་ཡོང་བའི་བྱུང་ཨ། ཟངས་མདོག་དཔལ་རི། ཟངས་མདོག་དཔལ་རི་དགོང་དག་ཞུ་ཡ་ཡིན། གལ་སྲིད་ངེད་ཀྱི་མིང་དེ་ཚོ་ཏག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 ་ལབ་མ་ཐུབ་ན། ཟངས་མདོག་དཔལ་རི་ལ་མཇལ་ཁ་ཡག་པོ་རག་སོང་། ཨ་ནི་དེ་ནས་མི་སྤུས་དག་དེ་འདྲས་མང་པོ་མཇལ་སོང་། ཨ་ནི་རྩམ་ཐུག་ཅིག་རག་སོང་། རྩམ་ཐུག་ཞིམ་པོ་ཅིག་ཨ་ནི་རྒན་ལགས་གསོལ་ཇ་ཡི་བྱུང་སོང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། ཟངས་མདོག་དཔལ་རི་གི་རྒན་ལགས་ཡིན་ནའི་རེད། ཆོས་ལགས་ཡིན་ནའི་རྗེས་མ་ཐད་གཏོང་འདི་གཟིགས་པ་ཡིན་ན་བཀའ་དྲིན་ཆེ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་མཚོ་པདྨ་ལ་ཕེབས་སྙིང་བྲོ་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དེ་ལ་ཕེབས་རོགས་གནང་། ཟངས་མདོག་དཔལ་རི་མཇལ་ཁ་ལའོ། ཡིན་གཅིག་མིན་གཅིག་ལའོ། འདི་དཔེ་ཡག་པོ་འདུག་དངོས་གནས་ཁོ་ར་དུས་ཚོད་ཉི་མ་ཉིན་གང་རྩ་དེ་ག་ལ་བསྡད་ནས་བཀའ་མོལ་ཞུས་ནས་བེད་ཁོ་ར། འོ་དཔེ་དཔེ་ཆེ་ཡག་པོ་འདུག་དཔེ་དེ་མ་རེད་ཤག་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ཆོས་ཐོག་ནས་ད་ལྟ་རྒན་ལགས་ཁོ་ན་ཚོ་གི་ཆོས་འགྲེལ་བཤད་འདྲ་བོ་སྐྱོན་བྱེད་དུས་ནས་དུས་ཚོད་ག་འདྲས་རྫོགས་ཡོད་མེད་ཧ་གོ་མ་སོང་། ཨ་ནི་དུས་ཚོད་གནང་གི་འདུག་དུས་ཚོད་དཔེ་ཡག་པོ་གནང་གི་འདུག་ཨ་ཡིན་ཅུང་ལ་ག་རེ་གསུང་ཡ་ཡོད། ཨོ་ཉི་མ་དཔེ་སྐྱིད་པོ་བྱུང་སོང་ལ་ཡ་ད། རྒན་ལགས་རྣམ་པ་ཚོ་སྐད་ཆ་བཤད། ལའོ། རྒན་ལགས་དཔེ་ཡག་པོ་རག་སོང་། སྐྱིད་པོ་བྱུང་སོང་། ལའོ། ཁྱེད་ཚོ་ཚང་མ་སྙིང་པོ་བྱུང་ན་ like, subscribe, share གནང་རོགས་གནང་། ཚང་མ་སྙིང་པོ་ཡོད་ན། ལགས་སོ། ཨ་ནི་ཐུགས་རྗེ་ཆེ། Tons of blessings and greetings from Rewalsar, Mtso Pema, from us to you. Bye.